ད་སྒོམ་པའི་ཡང་ལྟ་བ་ལུང་རིགས་དང་འབྲེལ། མནོ་བསམ་སྒྱུ་མའི་ནང་ལ་འདུས་པའི་རོ། མནོ་བསམ་སྒྱུ་མའི་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་དེ་རྫོགས་པ་ཆེ་ཟེར། ད་རྫོགས་པ་ཆེན་པོ་དེ་དང་དེ་ནས་དུས་གསུམ་རྒྱལ་བའི་གི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གཉིས་དོན་གཅིག་རེད། དེ་ཡང་ད་ལྟ་བ་ལུང་རིགས་དང་འབྲེལ། སྒོམ་པ་ཉམས་མྱོང་དང་འབྲེལ། སྤྱོད་པ་དུས་ཚོད་དང་འབྲེལ། འབྲས་བུ་གཞན་དོན་དང་འབྲེལ་བའི་གི་འབྲེལ་བ་བཞི་གི་ཐོག་ནས། དེ་ནས་ཉམས་སུ་མྱོང་ན་རྫོགས་པ་ཆེན་པོའི་གི་གནས་ལུགས་དབྱིངས་དང་རིག་པ་ཟུང་དུ་འཇུག་པ་གདོད་ནས་གྲོལ་བསྡད་པ་ཅིག་རེད་མ་གཏོགས་གསར་དུ་སྒོམ་ནས་གྲོལ་དགོས་པ་གང་ཡང་མ་རེད་ཟེར། ད་དེའི་རེ་བ་བརྒྱབ་ན་ཅིག་གི་ད་ལྟ་སྒོམ། དེ་ནས་གཞི་ནས་ད་ལྟ་ང་རང་སྐྱོན་དང་ལྡན་པ་ཅིག་ཡིན། གཉིས་འཛིན་ཅན་གྱི་རང་བཞིན་ཡིན། དེ་ནས་འཁྲུལ་པ་ཅན་གྱི་རང་བཞིན་ཡིན་བསམ། ད་གནས་ལུགས་བསྒོམས་ནས་བླ་མའི་གདམས་ངག་གཅེར་ཕོག་ཏུ་སྤྲད། དབང་བཞི་རིམ་པ་ཉམས་ལེན་བྱས་ནས་གཞི་ནས་དེ་ནས་ཅིག་ཤིང་ཏོག་པགས་པ་བཤུས་པ་ནང་ལྟར་བྱས་ནས་དེའི་ནང་ལོགས་ནས་ཚུར་འབྲས་བུ་ཞིག་ཐོན་ཡོང་བ་འདྲ་བོ་བསམ་བློ་བཏང་པ་ཡིན་ན་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་རྫོགས་པ་ཆེན་པོའི་སྐབས་སུ་ལ་ད་གཅེར་གྲོལ་ཡེ་གྲོལ་ཟེར་གི་ཡོད་རེད། གཅེར་གྲོལ་ཟེར་ཡ་དེ་ཐད་ཀར་བལྟས་པས་གྲོལ་ཐུབ་ཀྱི་ཡོད་རེད། དེ་འདྲས་ཀྱི་གྲོལ་བྱ་གི་ཆོས་དེ་སྐྱོན་གྱིས་ནམ་ཡང་གོས་མ་མྱོང་པ་ཡོན་ཏན་ཡར་ལྡན་སྐྱོན་ཀུན་ཟད་ཆགས་བསྡད་པ་ཡིན་དུས་ཡེ་གྲོལ་ཟེར་ཚིག་དེ་གཉིས་དེ་ལོགས་ཀ་འགྲོ་གི་ཡོད་རེད། གཅེར་གྲོལ་ཟེར་ཡ་དེ་གཅེར་གྲོལ་ཟེར་ཡ་དེ་ལྟ་དགོས་པ་རེད། མ་ལྟ་ན་འཁྲུལ་འཁྱམས་སུ་འགྲོ་བ་རེད། ཚོགས་དྲུག་གི་རྣམ་པར་ཤེས་པའི་ཡུལ་ལ་གཡེང་འགྲོ་དུས་དེ་ནི་འཁྲུལ་འཁྱམས་སུ་སོང་བ་རེད། ད་འོ་ན་ག་པར་ལྟ་དགོས་རེད་ཟེར་དུས་གནས་ལུགས་ཀྱི་ངང་ལ་མཉམ་པར་བཞག་པ་དེ་ལ་གཅེར་གྲོལ་ཟེར། བཞག་ཤེས་ན་གཅེར་གྱིས་ལྟ་ཤེས་ན་དེ་ནི་གྲོལ་བ་རེད། གཅེར་བུ་ཟེར། གཅེར་ཟེར་ཡ་དེ་ང་ཚོ་དུས་རྒྱུན་གཅེར་བུ་ཟེར། གོས་མེད་ན་གཅེར་བུ་ཟེར་གྱི་ཡོད་རེད། དེ་དང་འདྲ་བར་སྒྲིབ་པས་ནམ་ཡང་གོས་མ་མྱོང་བར་ཤེས་ན། དེ་ནི་གནས་ལུགས་ཁོ་རང་ལ་ཡང་གྲོལ་བ་ཟེར་ཐ་སྙད་བཏགས་པ་རེད། གཅེར་གྲོལ་ཟེར། གྲོལ་ཟེར་བའི་ག་འདི་སྐབས་ལ་གཅེར་གྲོལ་ཡེ་གྲོལ་ཟེར་དུས་གྲོལ་ཟེར་དུས་གྲོལ་བའི་སྐད་ཆ་མ་རེད། ད་ལྟ་བསྡམས་དེ་ནས་གྲོལ་བ། གྲོལ་ཟེར་བའི་སྐབས་སུ་གྲོལ་བ་ཟེར་ཡ་དེ་གནས་ལུགས་ཁོ་རང་ལ་གོ་གི་ཡོད་རེད། གྲོལ་བ་ཟེར་ཡ་མ་གཏོགས་གྲོལ་ཟེར་དུས་བྱེད་པ་རྒྱག་ཡ་ཡོད་མ་རེད། བྱ་བ་མ་རེད། དེ་སྐབས་སུ་མིང་རེད། མིང་དེ་ག་བ་འདོགས་གཞི་ག་པར་བཏགས་ཀྱི་ཡོད་རེད་ཟེར་ན་གནས་ལུགས་ཁོ་རང་ལ་བཏགས་ཀྱི་ཡོད་རེད། འོ་ན་དེ་འདྲའི་གི་གནས་ལུགས་དེ་སེམས་ཅན་ཐམས་ཅད་ལ་ཡོད་ན་ཡང་མ་གོམས་ན། དེ་ལ་གནད་དུ་མ་བསྣུན་ན། ཐབས་ཀྱི་རིམ་པ་དེ་ན་གསུང་གི་འདུག་བ། ལྟ་བ་ལུང་རིགས་དང་འབྲེལ་དགོས་རེད། སྒོམ་པ་ཉམས་མྱོང་དང་འབྲེལ་དགོས་ཀྱི་རེད། སྤྱོད་པ་དུས་ཚོད་དང་འབྲེལ་དགོས་ཀྱི་རེད། དེ་འབྲེལ་ན་ཨ་ནི་འབྲས་བུ་གཞན་དོན་དང་འབྲེལ་བ་ཡོང་གི་རེད་ཟེར། དེ་འདྲ་ཡིན་དུས་གཅེར་གྱིས་བལྟས་ན་གྲོལ་བ། གྲོལ་ཟེར་ཡ་དེ་འདི་སྐབས་ལ་མིང་རེད། གཅེར་གྱིས་བལྟས་པས་གནས་ལུགས་མཐོང་གི་རེད་ཟེར་དུས་གྲོལ་བ་མཐོང་གི་རེད། གྲོལ་ཟེར་ཚིག་འདི་སྐྱོན་གྱིས་གོས་མ་མྱོང་པ། ཡོན་ཏན་ཡེ་ནས་ལྡན་པ། སྐྱོན་གྱིས་ཡེ་ནས་མ་གོས་པའི་གི་གནས་ལུགས་རང་བཞིན་གཉུག་མ་རང་བབས་སོ་མ་ཤེས་པ། འོ་དེ་ལ་ཡ་གྲོལ་ཟེར་མིང་བཏགས་པ་རེད་མ་གཏོགས་བྱ་བ་དེ་ནི་བལྟས་ནས་གྲོལ་ཟེར་བའི་སྐད་ཆ་མ་རེད། བལྟས་ནས་གྲོལ་ཟེར་ན་དང་པོ་བཅིངས་དེ་ནས་གྲོལ་དགོས་པ་རེད། དེ་མ་རེད། གྲོལ་བྱ་གྲོལ་བ་ཟེར་བའི་སྐབས་སུ་ལ་ཡོན་སྐྱོན་གྱི་ཆ་མ་གོས་པ། ཡོན་ཏན་གྱི་ཆ་ཡེ་ནས་རང་ཆས་སུ་ཡོད་པ་དེ་གྲོལ་བ། དེ་ལ་གཅེར་གྱིས་མ་བལྟ་ན་ད་ནི་མཐོང་གི་མ་རེད་ཟེར་བའི་སྐབས་ལ་གཅེར་གྲོལ་བྱས། འོ་ན་དེ་འདྲ་གི་མཐོང་བྱ་གི་ཡོན་ཏན་དེ་གསར་དུ་ཐོབ་པ་རེད་པས། དབང་བཞི་རིམ་པ་ལ་བརྟེན་ནས་ཐོབ་པ་རེད་པས། ལྟ་བ་ལ་བརྟེན་ནས་ཐོབ་པ་རེད་པས། སྒོམ་པ་ལ་བརྟེན་ནས་ཐོབ་པ་རེད། སྤྱོད་པ་ལ་བརྟེན་ནས་ཐོབ་པ་རེད་པས་ཟེར་ན་མ་རེད། དེ་ལ་གནད་དུ་བསྣུན་ན་ཁོ་ཡེ་ནས་སེམས་ཅན་ཐམས་ཅད་ལ་སངས་རྒྱས་དང་སེམས་ཅན་གཉིས་ལ་ཁྱད་པར་མེད་པ། གཅིག་མཚུངས་ཀྱི་ཐོག་ནས་གནས་བསྡད་པ་ཡོད་པ་སོང་ཙང་ཡེ་གྲོལ་ཟེར་ཚིག་དེ་ཡེ་ནས་གྲོལ་བ། གཅེར་གྱིས་བལྟས་པས་གྲོལ་བ་ཟེར། ད་གྲོལ་བ་ཟེར་དེ་མིང་ལ་གོ་རྒྱུ་ཡིན་པ་རེད། ད་དེ་ད་ལྟ་འདིའི་སྐབས་ནས་ངོ་སྤྲོད་ཀྱི་རིམ་པ་དེ་ཚོ་ནང་གསུངས་བསྡད་ཀྱི་ཡོད་རེད། དེ་ང་ཚོས་དེ་ག་བསམ་བློ་བཏང་ནས་དཔེ་ཆ་ནང་གི་གོ་བ་དེ་འདྲ་རེད་ཟེར་ནས་བཤད་པའི་སྐད་ཆ་མ་རེད། ཁོ་མན་ངག་དང་འབྲེལ་དགོས་པ་རེད། མན་ངག་དང་འབྲེལ་ནས་བཤད་ན་ནོར་བ་ཡོད་མ་རེད། སོ་སོས་བསམ་བློ་བཏང་ནས་གཅིག་རེད་གཉིས་རེད་ཟེར་མང་པོ་བཤད་པ་ཡིན་ན་ནོར་སྲིད་ཀྱི་རེད། འཁྲུལ་སྲིད་ཀྱི་རེད། དེ་འདྲ་མ་ཡིན་པ་ད་ད་ལྟ་དེ་སྐབས་སུ་རྫོགས་པ་ཆེན་པོ་དབྱིངས་རིག་ཟུང་འཇུག་ཡེ་གྲོལ་གཅེར་གྲོལ། དེ་ནི་ལྷན་པ་བརྡབ་དགོས་ཀྱི་མ་རེད། ཤེས་རིག་ཟང་ཀ་མ་འདི་གི་ཐོག་ལ་ཁྱེད་རང་ཚོ་ཐེ་ཚོམ་དང་ཡིད་གཉིས་མེད་པར་ཞོག་དང་། རིག་སྟོང་རྗེན་པ་ངོ་སོ་སོ་འཕྲོད་ཀྱི་རེད་མ་གཏོགས་བླ་མས་ཡེ་ནས་མར་སྤྲད་ཡོང་ཡ་ཡོད་མ་རེད། རྟེན་དང་བརྟེན་པའི་དཀྱིལ་འཁོར་གྱི་ནང་ནས་ཚུར་རྙེད་ཡོང་ཡ་གང་ཡང་ཡོད་མ་རེད། ད་རང་ལ་ཡོད་པའི་རང་ཆས་དེ་རིག་སྟོང་རྗེན་པ་སོ་སོ་ངོ་འཕྲོད་དགོས་པ་རེད། སྒྲིབ་མ་མྱོང་བ་སོང་ཙང་རྗེན་པ་ཟེར་གྱི་ཡོད་རེད། སྒྲིབ་མྱོང་མ་རེད། སྒྲིབ་བསྡད་མཁན་དེ་སོ་སོས་སྒྲིབ་བསྡད་པ་རེད། དེ་གློ་བུར་བ་རེད་པ། དོན་ལ་ཡོད་མ་རེད། དོན་ལ་ཡོད་ན། ག་ཚོད་ཅིག་ལམ་ལ་བརྟེན་པ་ཡིན་ན་ཡང་ཟད་པའི་དུས་ཡོང་གི་མ་རེད། སྐྱོན་ཟད་པའི་དུས་ཡོང་གི་མ་རེད། སྐྱོན་དེ་ཟད་འགྲོ་ཡ་ཡོད་པ་དེ་སྐྱོན་གྱི་ངོ་བོ་མ་གྲུབ་པ་རེད། ཁོ་གློ་བུར་བ་ཡིན་པ་ལ་བརྟེན་ནས་དེ་ལ་གནད་དུ་བསྣུན་ན་དེ་ཟད་ཐུབ་པ་རེད། ད་གནད་དུ་མ་བསྣུན་ན་ཡོང་ཐུབ་ཀྱི་མི་འདུག་ག་བརྟག་དཔྱད་མ་བཏང་ན་སྤྱོད་འཇུག་ནང་ལ་ཡང་དེ་ནི། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤངས། བདག་ཡིད་ལས་ས་གང་དུ་འགྲོ་བར་འགྱུར་ཟེར། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤངས་ཟེར། ཉོན་མོངས་རང་བཞིན་གྱིས་གྲུབ་པ་ཡོད་མ་རེད། ཁོ་ལ་ཡང་གནས་ལུགས་རྣམ་པར་དཔྱོད་པའི་ཤེས་རབ་ཀྱིས་དཔྱད་ན། ཉོན་མོངས་དེ་རང་ཚུགས་སུ་གྲུབ་པ་ཡོད་མ་རེད། ཁོ་གློ་བུར་བ་རེད། བག་ཆགས་ཀྱི་སྟོབས་ཀྱིས་ཕར་བཏགས་བཞག་པ་ཅིག་རེད་མ་གཏོགས་དོན་ལ་ཡོད་མ་རེད། ཀུན་ཏུ་རྟོག་པའི་བློ་ཡིས་ཕར་སྒྲོ་གིས་བཏགས་བཞག་པ་ཅིག་རེད། ད་དེ་ལ་རྣམ་པར་དཔྱོད་པའི་ཤེས་རབ་ཀྱི་མཐུ་ཡང་དག་པ་ཅིག་གིས་བརྟགས་ཤིང་དཔྱད་ན་ཁོ་ཚུགས་ཐུབ་ཀྱི་མ་རེད། ཁོ་རང་བཞིན་གྱིས་གྲུབ་ཡོད་མ་རེད། དེ་ལས་ཕར་ཟད་ན། དེ་ལས་འདས་ན། དེ་ལས་ཡལ་ན་སླར་ཡང་ཁོ་སྟོབས་ སྐྱེས་ནས་ཚུར་ཡོང་ཡ་ཡོད་མ་རེད། སླར་ཡང་སྐྱེ་ཐུབ་ཀྱི་མ་རེད་ཟེར་དུས་ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤངས། བདག་ཡིད་ལས་བསལ་གང་དུ་འགྲོ་བར་འགྱུར་གསུངས་པ་ལྟར་དུ་འདི་སྐབས་ལ་ཡང་ད་ཅིག་གི་ལྟ་སྒོམ་བོགས་འདོན་བྱེད་དགོས་ཀྱི་ཡོད་རེད། དེ་ཡང་ཅིག་གི་དང་པོ་བླ་མ་བསྟེན། བླ་མའི་མདུན་ནས་གདམས་ངག་ཞུ། གདམས་ངག་སེམས་ཐོག་ཏུ་བཞག་དེ་ཡང་གདམས་ངག་གང་བྱུང་མང་བྱུང་བྱས་ནས་ཅིག་གི་ཕྱག་ཆེན་འདོད་ན་ཕྱག་ཆེན། རྫོགས་ཆེན་འདོད་ན་རྫོགས་ཆེན། གཅོད་འདོད་ན་གཅོད། དབུ་མ་འདོད་ན་དབུ་མ། དེ་འདྲ་མ་ཡིན་པ་བྱས་ཅིག་གི་ཁམས་དང་དབང་པོ་མོས་པ་དང་འཚམས་པའི་ཐོག་ནས་ཆོས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། རྒྱུད་སྡེ་བཞི་གི་རིམ་པ་ཡིན་ན་ཡང་ཁམས་དང་དབང་པོ་མོས་པ་དང་འཚམས་པའི་ཐོག་ནས་རྒྱུད་སྡེ་ངོ་སྤྲོད་གནང་གི་ཡོད་རེད། དེ་འདྲ་ཅིག་གི་ཉམས་ལེན་གྱི་རིམ་པ་ཐོག་ནས་འགྲོ་གི་ཡིན་ན་དེ་ནི་གནས་ལུགས་ཤུགས་ལ་རྟོགས་ཐུབ་ཀྱི་རེད། ཨ་ནི་དེ་ལ་བརྟེན་ནས་ཐེ་ཚོམ་དགོས་ཀྱི་མ་རེད། གདོད་མ་ནས་སྐྱེ་འགག་གནས་གསུམ་དང་བྲལ་བའི་གི་ནམ་མཁའ་ལྟ་བུ་དབྱིངས་སོ་སོ་རང་རིག་པའི་ཡེ་ཤེས་དེ་ཉམས་སུ་མྱོང་བའི་གི་སྤྱོད་ཡུལ་ཡིན་པ་སོང་ཙང་སོ་སོས་ཉམས་སུ་མྱོང་ན་རྟོགས་ཐུབ་ཀྱི་རེད། ད་དེ་རེད་ཤག་ཉམས་སུ་ལོངས་ཤིག་ཟེར་ཡ་དེ་འབྲས་བུ་གཞན་དོན་དང་འབྲེལ་བ་རིང་པོ་ཤུགས་ལ་འབྱུང་བ་ཡིན་པས་དེ་ལྟར་ཉམས་སུ་ལོངས་ཤིག་ཟེར། ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་དེ་གོ་རིམ་ཡོད་རེད། ཡིན་ན་ཡང་ཉམས་ལེན་གྱི་གནད་ལ་ཕར་སྦྱར་ན་ལྟ་སྒོམ་སྤྱོད་པ་དེ་ལྷན་ཅིག་ཏུ་འགྲོ་དགོས་ཀྱི་རེད་མ་གཏོགས་ལྟ་བ་སོ་སོ་སྒོམ་པ་སོ་སོ་ལྟ་སྒོམ་ཡ་བྲལ་དུ་སོང་པའི་ཉམས་ལེན་ཡོང་ཡ་ཡོད་མ་རེད། ལྟ་བ་རྣམ་དག་སྔོན་དུ་སོང་ནས་དེ་ཡི་སྒོམ་པ་དྲངས། ལྟ་སྒོམ་ཟུང་དུ་འཇུག་པས་དེ་ཡི་སྤྱོད་པ་དྲངས། དེའི་གནད་ལ་སོང་བས་འབྲས་བུ་གཞི་ཐོག་ཏུ་གྲོལ་ཐུབ་པ་ཡོང་ཐུབ་པ་དེ་རྫོགས་པ་ཆེན་པོའི་གི་གནས་ལུགས་དེ་སྒྲོམ་འདྲ་བོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ལྟར།